ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་ནང་སྤྱི་ཡོངས་ཀྱི་རྩིས་འབྲས་སྐོར་དང་། ད་ག་ནང་བཞིན་གྱི་སྐར་རྩིས་ཀྱི་ཁྱད་ཆོས་དང་འབྲེལ་བའི་ཐོག་ང་ཚོ་གླེང་མོལ་ཞུ་གི་ཡིན། གོང་གི་གནད་དོན་དེ་དང་འབྲེལ་བའི་ཐོག་བཞུགས་སྒར་དུ་རྟེན་གཞི་བྱས་པའི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་པ་ནོར་བུ་ཚེ་རིང་ལགས་དང་ལྷན་དུ་ང་ཚོ་གླེང་མོལ་ཞུ་གི་ཡིན། ནོར་བུ་ཚེ་རིང་ལགས། དེ་རིང་ང་ཚོ་དུས་ཚོད་བཏོན་གནང་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྙན་ཞུ་ཁང་ཕེབས་པ་དེ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ནོར་བུ་ཚེ་རིང་ལགས། ད་ངས་ཐོག་མར་བཀའ་འདྲི་ཞུ་ཡས་དེ། ད་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་ནང་ད་སྤྱི་ཡོངས་ཀྱི་རྩིས་འབྲས་དེ་ག་འདྲ་བྱུང་ཡོད་མེད་དེའི་སྐོར་གསུང་རོགས་བྱེད་དང་། ད་ང་ཚོ་ད་ལོ་གི་ད་གནམ་ལོ་དེ་ཆ་བཞག་ན་གནམ་ལོ་དེ་ཆུ་ཡོས་ཆགས་འགྲོ་གི་རེད། ཆུ་ཡོས་དེ་ལ་ནི་ད་ཅིག་ང་ཚོ་ད་ཅིག་དབྱངས་འཆར་ལུགས་ནས་ད་ང་ཚོ་ལོ་ཐོ་ནང་ལ་དབྱངས་འཆར་ལུགས་ནས་གླང་རྩིས་ལུགས། ད་གླང་རྩིས་ལུགས་ནང་ནས་ད་གླང་རྩིས་འདི་ནང་ལ་ང་ཚོ་ཅིག་མ་ག་རེ་གསུངས་བཞག་པ་རེད་ལབ་དུས་ཙམ་པ། ཨ་ནི་ད་ལོ་གནམ་ལོ་འདི་བཞག་པ་ནི་སྤྱིར་ན་ཨ་ནི་ཆུ་ལྡོག་ཤས་ཆེ་བས། འཆར་ཅན་མེ་ཏོག་རྣམ་པ་འདྲ། དགྲ་དབང་རླུང་ནད། དགྲ་དབང་བད་ཀན་རླུང་ནད་ཀླུ་ནད་དང་ལབ་ནས་འདུག་བྱས་ནས་བཀོད་བཞག་ད་ད་ལོ་སྤྱིར་བཏང་གི་ད་གནམ་ལོ་འདི་གཞི་བཟུང་གི་ཨ་ནི་ཅིག་ག་རེ་ཆར་པ་ཤུགས་ཆེན་པོ་བབས་ཡ་དང་། ཨ་ནི་ཆུ་ལྡོག་ཤས་ཆེ་བས། ཨ་ནི་མི་གི་ལུས་ཆ་བཞག་ན་དགྲ་དབང་དང་བད་ཀན་ན་ཚ་འདུག་ད། ཨ་ནི་ཀླུ་གི་ནད་གཙོ་བོ་ད་ཀླུ་ནད་འདུག་ད་ཡ་དེ་འདུག་ད། ད་གནམ་ལོ་འདི་ག་རེ་ཕར་ཅིག་ཁམས་ཆུ་ཡིན་དུས་ཙམ་པ་ཁམས་དང་ལོ་རྟགས་གང་གཞི་བཞག་ན་ད་ཆུ་ཡོས་འདི་སྒང་ལ་བྱས་པ་གཞི་བཞག་དུས་ཙམ་པ་འདི་ཡིན་ན་ང་ཚོ་ད་ལོ་འབྲིང་ཙམ་ཅིག་ཆགས་འགྲོ་གི་འདུག་ར། ལོ་རྟགས་འདི་གང་གཞི་བཞག་པ་ཡིན་ན་ལོ་རྟགས་འདི་ཡོས་འཁེལ་དུས་ཙམ་པ་ཇི་ལྟར་བྱ་ཡོས་འབྲིང་པོ་བཞི་ལབ་ནས་ང་ཚོ་འདུག་བྱས་ནས་སྐར་རྩིས་ནང་གསུངས་བཞག་པ་རེད། ཇི་ལྟར་བྱ་ཡོས་འབྲིང་པོ་བཞི་ཡིན་དུས་ཙམ་ཇི་ལྟར་བྱ་ཡོས་འབྲིང་པོ་ཡིན་དུས་ཙམ་པ་ད་ཡོས་འདི་ཡིན་ན་འབྲིང་པོ་ཡིན་དུས་ཙམ་པ་ད་ལོ་ལོ་དེ་ད་འབྲིང་ཙམ་ཅིག་གང་བཞག་པ་རེད། ད་ལོ་དེ་ལ་གཞི་བཞག་པའི་ཐོག་ནས་ང་ཚོ་སྨེ་བ་ཅིག་འཁེལ་ཡོད་རེད། སྨེ་བ་དེ་ག་རེ་ཡོད། ད་ལོ་སྨེ་བ་བཞི་ལྗང་འཁེལ་ཡོད་རེད། སྨེ་བ་བཞི་ལྗང་འདི་ད་སྨེ་བའི་ཐོག་ནས་ཡང་ད་ཁོ་རང་འདི་བཞི་ལྗང་འདི་འབྲིང་པོ་ཅིག་འདུག་ཟེར་ནས་གཞི་བཞག་པ་རེད་ལབ་ཡིན་ར། ད་འདི་སྤྱིའི་ཆ་ནས་བྱས་ད་བྱེ་བྲག་ང་ཚོ་ག་རེ་དབྱེ་བ་སྤེལ་བཞག་པ་ལབ་དུས་ཙམ་ད་ལོ་ཁོ་རང་གི་ད་ཅིག་ཀེག་རྩིས་ཁོ་རང་ནང་གཞི་བཞག་པ་ཡིན་ན་འདི་ཡང་བཟང་ངན་ཅིག་སྟོན་ཡ་ཅིག་ཡོད་ར། ད་དཔེ་ཆ་བཞག་ན་ད་ལོ་སྐྱེས་པའི་སྤུ་གུ་ཡོད་དོ་ཅོག་ཡོད་དུས་ཙམ་པ་ཁོ་ག་རེ་ཆགས་འགྲོ་གི་རེད་ལབ་དུས་ཙམ་པ་ཨ་ནི་ཀེག་ནག་ཆགས་འགྲོ་གི་རེད། ད་འདི་ང་ཚོ་སྤྱིར་བཏང་ང་ཚོ་ཁ་སྐད་ཐོག་བཤད་པ་ནི་ཀག་ཀག་ལབ་ནས་འདོན་གོ་ར། ད་སྤྱིར་ན་ང་ཚོ་ཡི་གེ་ནང་དུ་ཀེག་ལབ་ནས་འདུག་སེ་འབྲི་གོ་རེད། ས་ཀ་བཏགས་སྐ་འགྲེང་བུ་སྐེ་ག་ཀེག་འབྲི་ཉོ་རེད། ཀ་འགྲེང་བུ་ཀེ་ག་ཀེག་འབྲི་ཉོ་རེད། ཀེག་འདུག་བྱས་ད་ད་འདི་ད་ལོ་ཡོད་དོ་བཙས་པའི་ནི་ཕྲུ་གུ་ཡོད་དོ་ཅོག་ཚང་མ་ཀེག་འཁེལ་དུས་ཙམ་པ་དེ་ལ་ང་ཚོ་ཡང་ཅིག་གདོང་ལེན་བྱེད་དགོས་ཡ་ཅིག་དེ་ལ་གཏོར་བཅོས་ད་གཏོར་བཅོས་བྱེད་ཡ་ད་ཞབས་བརྟན་བྱེད་ཡ་དེ་འདྲ་ཡོད་ར། དེ་ལ་ཡང་ཅིག་རྩུབ་པ་བྱེད་ཡོད་ད་དེ་ལ། སྨེ་བ་གི་ཀེག་འཁེལ་ཡོད་རེད། ལོ་ཡི་ཀེག་མཉམ་དུ་འཁེལ་ཏེ་ཡོད་རེད། སྨེ་བའི་དགུ་མིག་ནང་འཁེལ་དུས་ཙམ་པ་དེ་ཀེག་ཆགས་འགྲོ་ར། དེ་ནུས་པ་ཡོད་རེད། ཨ་ནི་དེ་ནས་མར་ད་ལོ་གི་གནམ་ལོ་གཞི་བཟུང་བའི་ཐོག་ནས་ཨ་ནི་བདུན་ཟུར་ལབ་ནས་འདུག་ད་ལོ་རྟགས་དེ་ད་ལོ་ལོ་རྟགས་བྱི་བ་བྱ་འདྲ་བོ་ཅིག་ཆ་བཞག་ན་བདུན་ཟུར་ཆགས་འགྲོ་རེད། དེ་ལས་ཡང་བར་ཆད་ཡོང་གི་རེད། ཨ་ནི་དེ་ནས་ཡང་བཞི་གཤེད་ལབ་ནས་ཅིག་འཁེལ་ཡོད་རེད། ལོ་རྟགས་དེ་བྱི་བ་དང་རྟ་གཉིས་ད་ལོ་བཞི་གཤེད་ཆགས་འགྲོ་རེད། ཡང་དེ་ལས་བར་ཆད་ཡོང་ཡ་ཡོད་རེད། ཨ་ནི་དེ་ནས་དགུ་མིག་ལབ་ནི་ཡོད་རེད། ཐུན་གསུམ་ལབ་ནི་འདུག་བྱས་ནས་ད་བང་རིམ་བྱས་ནས་འདུག་བྱས་ནས་ཁོ་རང་གི་བྱེ་བྲག་པར་བཤད་པ་ན་འདུག་ད་ལོ་ལོ་དེ་ལ་འདུག་བྱས་ནས་སོ་སོ་ང་ཚོ་ལོ་ཐོ་གི་མདུན་ཤོག་དེ་ཀེག་རྩིས་ལ་བྱོས། དེ་ན་ལྟ་བ་ཡིན་ན་མི་སོ་སོ་གི་སྲོག་ལུས་དབང་ཀླུང་ལབ་ནས་ཚང་མ་འདུག་བྱས་ནས་སྦྱར་བཞག་པ་རེད། དེ་ལ་ལྟ་བའི་ཐོག་ནས་ཨ་ནི་ང་ཚོ་གི་དེ་བཅོས་ཐབས་ག་འདྲས་བྱེད་དགོས་ཀྱི་ཡོད་པ། ད་ལོ་སོ་སོ་ག་འདྲས་འཁེལ་ཤག་ལྟ་ཡ་དང་ཨ་ནི་བར་ཆད་ག་རེ་འདུག་ལྟ་ཡ་འོང་དུས་ད་སྤྱིར་ཆ་ནས་བཤད་པ་ན་ད་ལོ་ལོ་ཁོ་ར་ཁོ་མ་དེ་ཅིག་འབྲིང་ཙམ་ཞིག་འདུག་ཞུ་ཡ་ཡིན། ལགས་སོ། ནོར་བུ་ཚེ་རིང་ལགས་ཀྱིས་གོང་གསལ་པོ་བྱས་ནས་གསུངས་སོང་། ད་ད་ལོ་དཔེར་ན་ཅིག་ཕྲུ་གུ་བཙས་པ་ཡོད་དོ་ཅོག་ཆ་ཚང་ཨ་ནི་ཀེག་འཁེལ་གྱི་ཡོད་རེད། ད་ང་ཚོ་ནམ་རྒྱུན་ཞུ་སྟངས་བྱས་པ་ཡིན་ན་ཀག་ཆགས་ཀྱི་ཡོད་རེད་པ། ད་དེ་ལ་ཡང་ཅིག་ང་ཚོ་ད་ཕྲུ་གུའི་གི་དཔེར་ན་ཚེ་རབས་ལས་རྩིས་བརྐོ་ཡ་ཅིག་ཡོད་ར། འདི་གལ་འགངས་ཆེ་ཆུང་ཇི་ཙམ་ཅིག་ཡིན་མིན་དང་། ད་ག་ནང་བཞིན་གྱི་ཨ་ནི་ཚེ་རབས་ལས་རྩིས་བརྐོ་བའི་རྗེས་ལ་ཡང་ཕྲུ་གུའི་གི་དཔེར་ན་དེ་བར་ཆད་ཟློག་ཐབས་ལ་ཡང་ཞབས་རིམ་གསོག་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་གི་འདུག་བ། དེ་ཚོ་སྤྱི་ཡོངས་ནས་གལ་ཆེན་པོ་ག་ཚད་ཡིན་ན་འདི་གསུང་རོགས་བྱེད་དང་། ད་འདི་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་སྐར་རྩིས་མའི་རྩིས་ཁང་ནང་ཚོ་ལས་ཀ་བྱེད་བསྡད་པའི་ཉམས་མྱོང་ཕར་གཞི་བཞག་སྐར་ཚེ་རབས་ལས་རྩིས་དེ་དཔེ་གལ་ཆེན་པོ་ཆགས་འགྲོ་གི་འདུག་ད་ཚེ་རབས་ལས་རྩིས་དེ་ང་ཚོ་སྤུ་གུ་སྐྱེས་པ་ཙམ་མ་རེད། ད་མི་སུ་ཡིན་ན་ད་བཙས་པ་ནས་སོ་སོ་ད་ཅིག་ལོ་ད་བྱ་བ་ག་དུས་སྐྱེས་པ་ད་ཚེས་གྲངས་ཧ་གོ་གི་ཡིན་ན་དེ་ཚེ་རབས་ལས་རྩིས་དེ་དཔེ་གལ་ཆེན་པོ་ཆགས་འགྲོ་གི་རེད། ད་ད་ལོ་བཙས་པའི་སྤུ་གུ་འདྲ་བོ་ཅིག་ག་ཚེ་རབས་ལས་རྩིས་བརྐོས་པ་ཡིན་ན་ཚེ་རབས་ལས་རྩིས་འདིའི་ཐོག་ནས་ག་རེ་ཧ་གོ་ལབ་དུས་ཙམ་ཚེ་རབས་ལས་རྩིས་དེ་ལ་ང་ཚོ་རྩིས་ཀྱི་ནང་ལོགས་ནས་ད་དབྱངས་འཆར་ནས་གསུངས་བཞག་པ། ཨ་ནི་འབྱུང་རྩིས་ནས་གསུངས་བཞག་པ། སྐར་རྩིས་ནས་གསུངས་བཞག་པ། རྩིས་གསུམ་ཐོག་ནས་ད་རྒྱས་ཤིང་རྒྱས་པ་སྐོར་པ་སྦྱར་བཞག་པ་རེད་དུས་ཙམ་པ། ད་མི་དེའི་གཤིས་ཀ་མི་དེ་གི་ད་འཁྲུངས་རྟགས་ག་རེ་ཡིན་པ། ཨ་ནི་ད་ཅིག་དབྱངས་འཆར་ནས་མར་གཟའ་དགུ་དང་གནས་མེ་12་ལ་ཁྱིམ་12་ལ་ནི་དུ་སོ་མ་ཅིག་བརྩི་དུས་དུས་ཙམ་པ་ད་མི་དེ་སྤུ་གུ་དེ་གི་བདེ་སྡུག་ག་རེ་ཡོད་པ། ད་ལུས་ཀྱི་ཕྱོགས་ལ་བདེ་སྡུག་ག་རེ་ཡོང་གི་ཡོད་པ། དཔལ་འབྱོར་ཕྱོགས་ལ་བདེ་སྡུག་ག་རེ་ཡོང་གི་ཡོད་པ། དེའི་བརྒྱུད་ནས་ཁོ་རང་གི་ཕ་མ་ཕྱོགས་ལ་བདེ་སྡུག་ག་རེ་ཡོང་གི་ཡོད་པ། མ་འོངས་པ་སློབ་སྦྱོང་གི་གནས་སྟངས་ག་འདྲས་ཆགས་ཡོད་པ། ལས་ཀ་གི་གནས་སྟངས་ག་འདྲས་ཆགས་ཡོད་པ། དཔལ་འབྱོར་གྱི་གནས་སྟངས་ག་འདྲས་ཆགས་ཡོད་པ། ད་དེ་ཚོ་ཚང་མ་ང་ཚོ་གི་འདུག་གནས་མེ་12་ལ་ནི་འདུག་ཕྱིན་སྐོར་ནས་དེ་ནས་ཧ་གོ་འགྲོ་གི་ར། དེའི་ཐོག་ནས་ང་ཚོ་ད་ཡག་པོ་ཡོད་ན་ཡག་ཤོས་བྱེད། ད་དེ་ནས་དཀའ་ངལ་འདྲ་བོ་ཅིག་དང་བར་ཆད་འདྲ་བོ་བྱུང་ན་ཁྱེད་རང་ནས་ལམ་ཁ་ཅིག་སྟོན་དགོས་རེད། ད་ད་རེས་ཁྱེད་རང་ད་འདི་བྱས་པ་ན་སློབ་སྦྱོང་བྱེད་དུས་ཙམ་པ་ཁྱེད་རང་ལ་དཀའ་ངལ་འདི་འདྲས་ཅིག་ཡོང་ས་རེད། ད་དེ་ཡིན་དུས་ཙམ་པ་ཁྱེད་རང་གིས་དེ་ལ་དཀའ་ངལ་དེ་ལ་མ་འགྲོ་ནས་གཞན་པ་ཁྱེད་རང་གིས་ཟློག་ཐབས་ཅིག་བྱེད་དགོས་འདུག་ད་ལབ་ནས་ང་ཚོ་ལམ་ཁ་ཅིག་བསྟན་བསྡད་ཡོད་རེད། ད་ཁ་ཤས་ཀྱིས་དེ་རྣམ་རྟོག་འདྲ་བོ་ཅིག་བརྩིས་བསྡད་འདུག་ངས་དཔེ་རྣམ་རྟོག་ཁྱོན་ནས་བརྩིས་མེད། བརྩིས་ཏེ་བརྩིས་ཏེ་རང་ཚོ་ལམ་སྟོན་མཁན་ཅིག་བརྩིས་བསྡད་ཡོད་རེད། ད་ང་ཚོ་དཔེ་ཆ་བཞག་ན་དེ་ནས་ཕར་དབྱངས་བརྗོད་ཡོད་པ་ཡིན་ན་དབྱངས་དེ་སུ་ཡིན་ན་དབྱངས་དེ་ལ་འགྲོ་གི་མ་རེད། དབྱངས་དེ་འགྲོ་ན་ཟ་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་རྩིས་དེ་མར་བསྟན་ལམ་ཅིག་བསྟན་དགོས་རེད། ད་དེ་ལ་སོ་སོས་གཏོར་བཅོས་བྱེད་སྟངས་ཞབས་བརྟན་བྱེད་སྟངས་ད་མར་རྩིས་ནས་ག་རེ་གསུངས་བཞག་པ་ཡིན་ན་དེ་འགྲིག་གི་རེད། སོ་སོའི་འཁོན་ལ་བབས་པའི་ད་ཅིག་དཔལ་འབྱོར་གནས་སྟངས་ལ་བབས་པའི་ཞབས་བརྟན་ལ་ཡིན་ན་ལས་རྒྱས་འབྲིང་བསྡུས་གསུམ་བཙལ་ཡ་རེད། ད་དཔལ་འབྱོར་གཞི་བཟུང་གི་དེ་སོ་སོ་གི་དེ་བྱེད་ཡ་ཡོད་རེད། ཡིན་གཅིག་མིན་གཅིག་ཞབས་བརྟན་ཅིག་དཔེ་ཞབས་ཕོན་ཆེན་པོ་སྤྲད་བྱེད་དགོས་ཡ་དེ་འདྲའི་ཁྱད་པར་གང་ཡང་ཡོད་མ་རེད་བ། གཙོ་བོ་ཀུན་སློང་དེ་གལ་ཆེན་པོ་ཅིག་ཆགས་འགྲོ་གི་རེད། ཨ་ནི་གཟའ་དགུ་ནང་ལོགས་ནས་ང་ཚོ་མར་ག་རེ་བཤད་བཞག་དུས་ཙམ་པ་ལོ་གཅིག་ནས་བརྩིས་ནས་ལོ་འདི་བར་དུ་ཁྱོད་རང་ལ་དཀའ་ངལ་དེ་འདུག་ཁྱོད་རང་གཟའ་ཡི་འཁོར་སྐྱོད་དེ་དེ་སླེབས་འདུག་དེ་ནི་ཁྱོད་རང་དཀའ་ངལ་དེ་འདུག་ལོ་འདི་ནས་ཡང་འདི་བར་དུ་ཁྱོད་རང་ལ་ཡག་པོ་འདུག་ཡང་ལོ་འདི་ནས་འདི་བར་དུ་ཁྱོད་རང་ལ་འདི་དཀའ་ངལ་དེ་ཡོང་གི་འདུག་དཀའ་ངལ་དེ་གཙོ་བོ་ཁྱོད་རང་ཡང་དཔལ་འབྱོར་སྒང་ལ་ཡིན་ན་རེད། སྤུན་ཀྱག་སྒང་ལ་ཡིན་ན་རེད། ད་ཅིག་འཁྲུངས་ས་སྐྱོན་དུས་ཙམ་པ་འཁྲུངས་ས་སྒང་ལ་ཡིན་ན་རེད། ད་དེ་ཚོ་ཚང་མ་ཚེ་རབས་ལས་ཚེ་ནང་ནས་འདུག་ཟེར་ན། རྒྱས་ཤིང་རྒྱས་པ་འདུག་ཟེར་མར་སྟོན་ཡོང་གི་རེད། དེ་ཡིན་དུས་ཙམ་པ་སྤུ་གུ་བཙས་མ་ཐག་ནས་ང་ཚོ་ཚེ་རབས་ལས་ཚེ་སྐོར་ཐུབ་པ་ཡིན་ན་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ངས་ཡང་དེ་ཚང་མ་ཅིག་དོ་སྣང་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཅིག་བསམ་གི་འདུག་ར། ལགས་འོ། ནོར་བུ་ཚེ་རིང་ལགས། ད་ལྟ་འདི་ཚེ་རབས་ལས་ཚེ་ད་ཕྲུ་གུ་བཙས་མ་ཐག་བཙས་པ་ཅིག་གི་དཔེར་ན་ཚེ་རབས་ལས་ཚེ་སྐོར་ཡ་དེ་ད་ལོ་གསར་པ་ཟེར་དུས་ཙམ་པ་ད་ག་འདི་ཁ་སང་ང་ཚོ་ཕྱི་ཟླ་2་པའི་ཚེས་21་ལོ་གསར་དེའི་ཉིན་མོ་རྗེས་ལ་ནི་ཅིག་ག་ལ་དེ་ཉིན་མོ་དེ་རང་བྱས་ཡང་རྗེས་ལ་དཔེར་ན་ཅིག་ག་ལ་སྐྱེས་པ་དེ་ཚོ་ལ་གོ་གི་ཡོད་ར། ད་མ་རེད། ང་ཚོ་ད་འདི་རྩིས་འདི་འབྱུང་རྩིས་ལུགས་བརྩི་དུས་ཙམ་པ་འབྱུང་རྩིས་ཀྱི་ལོ་འགོ་དེ་བོད་ཟླ་11་ནས་ཟིན་དགོས་རེད། བོད་ཟླ་11་ནས་ལོ་འགོ་ཟིན་དུས་ཙམ་པ་བོད་ཟླ་11་གི་ཚེས་པ་1་ནས་བྱས་ཕྱི་གི་བོད་ཟླ་10་པའི་ཚེས་གནམ་གང་བར་དུ་བཙས་པའི་སྤུ་གུ་ཚང་མ་ལོ་ཟླ་དེ་ག་རེ་ཆགས་འགྲོ་ལབ་དུས་ཙམ་པ་ཡོས་ཆགས་འགྲོ་གི་རེད། ད་དེ་ང་ཚོ་དེ་བོད་ཟླ་དང་པོ་ནས་བརྩི་གི་མ་རེད། ང་ཚོ་འབྱུང་རྩིས་ལུགས་གཞི་བཟུང་དེ་བརྩི་དགོས་དུས་ཙམ་པ་བོད་ཟླ་11་ནས་བཙས་པ་ཚང་མ་འོན་ཏེ་ཁ་ཤས་ཡང་ལོ་གསར་རྗེས་ལ་ལོ་ཟླ་བརྩི་མཁན་ཞིག་འདུག་བ། ལོ་གསར་རྗེས་ཀྱི་ལོ་ཟླ་ང་ལོ་གསར་རྗེས་ལ་སྐྱེས་སོང་དེ་ངའི་ལོ་ཟླ་དེ་ཡང་ལོགས་ཀ་རེད་ཟེར་ལབ་མཁན་འདུག་བ། ད་ཁོང་ཚོ་ལ་དཀའ་ངལ་འདི་སྤྲད་དུས་ད་ང་ཚོ་ཚེ་རབས་ལས་རྩིས་སྐོར་དུས་ཙམ་པ་ང་ཚོ་གང་འགྲེལ་བཤད་འདི་བྲིས་བཞག་པ་རེད་ད། གནམ་ལོ་དཀྱུས་ལྟར་བརྩིས་པ་ཡིན་ན་ཁྱེད་རང་ལོ་ཟླ་དེ་དེ་རེད་ཤག་འབྱུང་རྩིས་ལུགས་ལྟར་བརྩིས་པ་ཡིན་ན་ཁྱེད་རང་གི་ལོ་ཟླ་དེ་ཆགས་འགྲོ་གི་རེད། དེ་ནི་ལོ་ཟླ་བཞི་ངོས་ཟིན་ས་དེ་འབྱུང་རྩིས་ལུགས་ཀྱི་ཐོག་ནས་བརྩི་དགོས་རེད་ལབ་ནོ་དེ་ཆགས་འགྲོ་གི་རེད། ལགས་སོ། ཡང་གོང་ལ་ནོར་བུ་ཚེ་རིང་ལགས་ཀྱིས་གསུངས་སོང་། ད་ཅིག་དཔེར་ན་ད་ཅིག་ད་ལོའི་ལོ་ནང་དཔེར་ན་ཅིག་ཕྲུ་གུ་ད་སྐྱེས་པ་དེ་ཚོ་དཔེར་ན་ཚེ་རབས་ལས་རྩིས་སྐོར་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་གསུངས་སོང་ང་། རེད་ལགས། ད་ང་ཚོའི་དཔེར་ན་ཅིག་རླུང་འཕྲིན་ཁང་རེད། ད་ནང་བཞིན་གྱི་ད་དེ་ང་ཚོ་རླུང་འཕྲིན་བརྒྱུད་ནས་གསན་མཁན་ཡོད་རེད། ད་ནང་བཞིན་གྱི་ཡང་བརྙན་འཕྲིན་བརྒྱུད་བྱས་གཟིགས་མཁན་ཡོད་རེད་བ། རེད་ལགས། ཁོ་རང་ཚོས་ད་ཅིག་མཁྱེན་རྟོགས་ཅིག་ཡོང་འགྲོ་རེད་བ། རེད། ད་ཡིན་པས་ན་ཡང་ཅིག་དོགས་འདྲི་ཅིག་དེ་འདི་ཆགས་ཀྱི་འདུག་དཔེར་ན་ཕྱི་རྒྱལ་ཁག་ལ་ཡོད་པའི་ཅིག་ཕ་མ་སྤུན་མཆེད་དེ་ཚོས་དཔེར་ན་ཕྲུ་གུ་རེད། སྐྱེས་པའི་རྗེས་ལ་ཚེ་རབས་ལས་རྩིས་སྐོར་ཡ་དེ་དང་ཨ་ནི་ཡང་རྒྱ་བལ་འབྲུག་གསུམ་ན་ཡོད་པའི་ཅིག་བོད་མི་ཅིག་གིས་ཡང་ཕྲུ་གུ་ཅིག་དཔེར་ན་ཅིག་ཚེ་རབས་ལས་རྩིས་སྐོར་ཡ་དེ་གི་དངུལ་གྱི་ཆ་ནས་ཁྱད་པར་ཡོང་གི་འདུག་བ། རེད་རེད་རེད། དེ་འདི་མང་པོ་ཅིག་ལ་དོགས་འདྲི་ཡོང་གི་འདུག་རེད་རེད། ཕྱི་རྒྱལ་ཁག་ལ་དེ་ཚོ་གོང་ཆེ་ཡ་རེད། དེའི་རྒྱུ་མཚན་གཙོ་བོ་ག་པར་ཐུག་ཡོད་ན། ད་དེ་ང་ཚོ་སྤྱིར་ན་ཚེ་རབས་ལས་རྩིས་དེ་སྐོར་དུས་ཙམ་པ་གཙོ་བོ་དེ་ང་ཚོ་ཆུ་ཚོད་དང་ཨ་ནི་ཅིག་ཉི་མ་ཚེས་པ། ཨ་ནི་དེ་ནས་མ་ཚད་ཆུ་ཚོད་སྐར་ཆ་ཡན་ཆད་ནས་ང་ཚོ་འདུག་གཞི་བཟུང་དགོས་རེད་བ། ད་ང་ཚོ་རྒྱ་བོད་འབྲུག་གསུམ་དེ་ད་སྤྱི་ཡོངས་ཀྱི་ཆ་ནས་བརྩིས་པ་ཡིན་ན་གཅིག་པ་ཆགས་འགྲོ་གི་རེད། ད་རྩིས་ཀྱི་སྐོར་དུས་ཙམ་པ་རྩིས་ཀྱི་ཆ་ནས་མང་གཅིག་པ་ཆགས་འགྲོ་གི་རེད། ཨ་ནི་ད་ཅིག་དེང་དུས་ཀྱི་ད་ག་ལབ་དགོས་རེད། ད་དཔལ་འབྱོར་གྱི་གནས་སྟངས་ཡིན་ན་ད་ཚང་མ་འདྲ་བོ་འདྲ་བོ་ཆགས་འགྲོ་གི་རེད། ཕྱི་རྒྱལ་ཁག་ཡིན་པ་ན་ཡང་ང་ཚོས་འདི་ཉིན་མཚན་སྐོར་ལོགས་ཀ་ཆགས་དུས་ཙམ་པ་ང་ཚོ་ཆུ་ཚོད་ཀྱི་རྣམ་གྲངས་དེ་ལ་ཡང་འགྱུར་བ་ཅིག་བཏང་དགོས་ཀྱི་རེད། འགྱུར་བ་བཏང་ན་ད་ང་ཚོ་རྩིས་སྐོར་དུས་ཙམ་པ་འདི་ནས་ཕྱི་རྒྱལ་ཁག་གི་གཞི་བཟུང་གི་ང་ཚོ་རྩིས་ཅིག་སྐོར་བསྡད་དུས་ཙམ་པ་ཡང་དེ་ལ་ང་ཚོ་དུས་ཚོད་ཐོལ་པ་ཞིག་བཏང་དགོས། དུས་ཚོད་འཕར་མ་ཞིག་བཏང་དགོས་ཡ། ད་ཡང་དེ་ལ་ང་ཚོ་ཡང་གནད་འགག་འདྲ་བོ་ཅིག་དང་ཡང་སོ་སོ་རྩིས་ཀྱི་ཐོག་ནས་ད་སོ་སོ་ག་ཚོད་ཀྱི་ཤེས་པའི་ཐོག་ནས་རིག་སྟོབས་སོ་སོའི་རིག་པས་བརྡ་ཆད་བྱས་ནས་ཡང་སོ་སོའི་དེ་ལ་རྒྱུ་མཚན་དྲང་ཡ། ད་དེ་ནི་མང་པོ་ཅིག་ལ་ཡང་ཚོས་ལོགས་ཀ་ཅིག་དཀའ་ལས་ལོགས་ཀ་ཅིག་འཕར་མ་ཞིག་རྒྱབ་དགོས་དུས་ཙམ་པ་ཡང་ན་ང་ཚོ་ཡང་ཕྱི་རྒྱལ་ཁག་ལ་ཡང་ཅིག་གང་ཅིའི་ཐོག་ནས་ང་ཚོས་འདུག་བྱས་ནས་འགྲོ་སོང་དེ་ཁོ་རང་ཚོའི་ད་དཔལ་འབྱོར་ད་དེ་ཚོ་གི་གནས་སྟངས་བབས་ཡོད་ན་ང་ཚོ་འདུག་བྱས་ནས་རྩིས་དགོས་ཡ་དེ་ང་ཚོ་གཏན་འཇགས་འདྲ་བོ་ཅིག་བཟོས་བཞག་ར། དེ་མ་ཟད་ཡང་ཅིག་དེ་འདྲའི་ཕྱི་རྒྱལ་རེད་ལབ་ནས་གོང་ཆེན་པོ་ལེན་དགོས་ཡ་དེ་འདྲའི་གང་ཡང་མ་རེད། ལགས་ལགས། ད་ལྟ་རྩིས་འབྲས་གསར་པ་དང་འབྲེལ་བའི་སྐོར་ལ་ ད་ཡང་རང་བྱུང་གནོད་འཚེ་དེ་གང་དང་གང་ཡོད་མེད་བརྗོད་ར། ལགས་སོ། དེ་གལ་ཆེན་པོ་ཞེ་པོ་ཆགས་གནང་གི་འདུག་རེད། གང་ཡིན་ཟེར་ན་རེད། ད་ན་ནིང་ལོ་ལྟ་བུ་ཆ་མཚོན་པ་ཡིན་ན་ལོ་སྔོན་མ་རྡ་རམ་ས་ལ་རང་ལ་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་ལམ་ཁ་ཉིལ་ལ་སོགས་པ་དང་ཨ་ནི་ཆར་ཤུགས་ཆེན་པོ་ཡོང་ཡ་ལ་སོགས་པའི་གནད་དོན་ཡོང་གི་འདུག་བ། ལགས་སོ། ད་རྩིས་འབྲས་གསར་པའི་ནང་ལོགས་ལ་ཡང་ཅིག་རང་བྱུང་གནོད་འཚེ་གཙོ་བོ་གཙོ་བོ་གང་དང་གང་ཡོད་ན། རྩིས་འབྲས་ནང་ལོགས་ཆ་བཞག་པ་ཡིན་ན་ད་ང་ཚོ་ད་ལྟ་དེ་ཡང་གཟའ་ལྔ་དང་དབྱངས་འཆར་ལ་ནི་དེ་ཚོའི་ནང་ལོགས་རྩིས་སྟངས་ལུགས་ཁག་མི་འདྲ་མི་འདྲ་མང་པོ་ཡོད་ར། ད་ད་ལོ་ད་ང་ཚོ་གཙོ་བོ་ད་རང་བྱུང་ཁམས་ལ་དེ་ཚོ་མ་གནམ་གཤིས་དང་འབྲེལ་བ་ཤུགས་ཆེན་པོ་ཆགས་འགྲོ་བ་རེད། ད་ད་ལོ་གི་གནམ་གཤིས་ཀྱི་སྔོན་བརྡ་དེ་གཞི་བཟུང་ནས་བྱས་བཞག་པ་ན་ཨ་ནི་འབྱུང་བ་ནི་མེ་དང་རླུང་ཆུ་གི་ད་ཤས་དེ་ཤུགས་ཆེན་པོ་ཐོན་གྱི་འདུག་དེ་ཤུགས་ཆེན་པོ་དེ་ཤས་ཆེན་པོ་དེ་སྐར་མ་ལ་ཡ་བཅོས་འགྲོ་དུས་ཙམ་པ་རང་བཞིན་མ་ད་ལོ་ཆར་པ་ཤུགས་ཆེན་པོ་བབས་ཡ། ཨ་ནི་གནམ་མིན་ན་ད་ད་ལྟ་གནམ་དྭངས་ཤག་བསམ་ས་ཅིག་ལ་ཡང་གང་འཚམ་ཞིག་གནམ་འཐིབས་འགྲོ་ཡ་དེ་འདྲའི་ཤུགས་ཆེན་པོ་ཡོང་གི་འདུག་ད་ཡང་ཆར་པ་བབས་གི་བབས་གི་དེའི་རྐྱེན་གྱིས་ད་རླུང་གི་ཤས་དེ་ཤུགས་ཆེན་པོ་ཡིན་པ་ཡང་རླུང་འཚུབ་བརྒྱབ་ནས་ཡང་ཆར་པ་གཏོར་འགྲོ་ཡ། ད་འདི་གི་འབྱུང་བའི་རང་བཞིན་གྱི་ཕྱོགས་དེ་ག་ཅིག་ང་ཚོ་གནོད་འཚེ་ཡོང་གི་ཡོད་རེད་ལབ་དུས་ཙམ་པ། ད་ཞིང་ཁ་འདེབས་ལས་བྱེད་མཁན་དེ་ཚོ་ཆར་པ་མེད་ན་དཀའ་ངལ་ཅིག་འཕྲད་ཡོད་རེད། ཆར་པ་ཤུགས་ཆེ་དྲགས་ན་དཀའ་ངལ་ཞིག་འཕྲད་ཡོད་རེད། ད་ད་ནི་གོང་དུ་ཁྱེད་རང་གསུངས་པ་ནང་བཞིན་ལམ་ཁ་ལུག་འགྲོ་ཡ་འདུག་ད་དེ་ཚོ་དཀའ་ངལ་འདུག་ང་ཚོ་མཐོང་བཞིན་པ་དཀའ་ངལ་འདུག་ཆར་ཆུ་ཤུགས་ཆེ་དྲགས་པའི་དུས་སུ་དཀའ་ངལ་ཅིག་རྐྱེན་པས་ཅིག་ཡོང་གི་ཡོད་རེད། རླུང་འཚུབ་ཆེ་དྲགས་སོང་ན་ནི་ཅིག་ཡང་ས་ཞིང་ལ་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་ཡོད་རེད། ད་ད་ལོ་ད་མེ་དང་འབྱུང་བ་མེ་དང་རླུང་ཆུ་གི་ཤས་དེ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཆར་ཆུ་མང་པོ་བབས་ཡ། ད་དེའི་རྐྱེན་རླུང་འཚུབ་དང་དྲག་པོ་ཡོང་ཡ་དེ་འདྲའི་གི་ཤས་དེ་ཅིག་འདུག་ར། ད་དབྱངས་འཆར་ཐོག་ནས་ད་ང་ཚོ་མ་ཅིག་བཀྲལ་བ་ནས་ཕྱོགས་སོ་སོ་ལ་བཞག་པ་རེད། ད་ང་ཚོ་ཕྱོགས་དེ་ག་ནས་བརྩི་དགོས་ན་དབུས་དེ་ད་འདི་ལྷ་ལྡན་གཙུག་ལག་ཁང་དེ་ང་ཚོ་དབུས་དེ་བརྩི་དགོས་ར། དབུས་དེ་གཞི་བཟུང་གི་ད་ཤར་ཕྱོགས་ལ་ཡིན་ན་འཐབ་རྩོད་དང་དེ་འདྲའི་ཏོག་ཙམ་ཅིག་ཡོང་གི་འདུག་ར། འཐབ་རྩོད་ཡོད་ན་ལ་ཡང་ཅིག་ཡང་གང་འཚམ་ཞི་འཇམ་པོ་ཆགས་ནས་ཡག་པོ་ཆགས་ཡ་འདི་འདུག་ལྷོ་ཕྱོགས་ལ་ཨ་ནི་ཅིག་ཡང་ཅིག་འཐབ་རྩོད་དང་འཁྲུག་རྩོད་དེ་འདྲས་འདུག་ར། ནུབ་ཕྱོགས་ལ་ཏིས་བདེ་སྐྱིད་ལྡན་པ་འདུག་ར། ཨ་ནི་ཤར་བྱང་ཕྱོགས་ལ་ཡིན་ན་ལས་ཡང་ཅིག་སྤྱིར་ཆ་བཞག་པ་ན་བཟང་པོ་ཡོད་ན་ལས་ཡང་ཅིག་ཐན་པ་ཡོང་ཡ་དང་ཨ་ནི་ཡང་ཅིག་ཞིང་ཁ་ལས་ཀ་བྱེད་མཁན་དེ་ཚོ་ལ་དཀའ་ངལ་ཡོང་ཡ་དང་ཨ་ནི་ཡང་འཁྲུག་རྩོད་དང་མུ་གེ་ཡོང་ཡ་གི་དེ་ཤས་ཆེན་པོ་འདུག་ད་དེ་ཡང་རྡོག་རྡོག་ཡིན་མ་ཅིག་ཡང་ཁོ་རང་ཟླ་བ་སོ་སོ་གི་ཡང་ཟླ་བ་ཚེས་པ་དེ་ནས་ཚེས་པ་དེ་བར་དུ་དེ་འདྲའི་དཀའ་ངལ་ཡོད་ལབ་ན་ཡང་རྒྱས་ཤིང་རྒྱས་པ་ཤོད་པ་ཡིན་ན་ཡང་དུས་ཚོད་དང་སྐྱེ་མེད་ཡོང་མི་འདུག་ད་དེ་དེ་ཕྱོགས་ཡོངས་ཀྱི་འདུག་བཤད་པ་ཡིན་ན་ཕྱོགས་སོ་སོ་ལས་གནས་སྟངས་ཨེ་འདྲ་ཡོད་རེད། སྤྱིར་བཏང་གི་འབྱུང་བ་ཁམས་དེ་ལ་ཅིག་ཤས་ཆེ་ཆུང་གི་གནས་སྟངས་གནམ་གཤིས་སྔོན་བརྡ་འདྲ་བའི་ཐོག་ནས་ཡང་ཅིག་དཀའ་ངལ་ཡོང་ཡ་དེ་ཨེ་འདྲ་འདུག་ལགས་སོ། ད་ད་ལྟ་གོང་གསུངས་སོ། ད་ད་ལོའི་ནང་དཔེར་ན་གནམ་གཤིས་ད་ཅིག་སྔོན་བརྡ་ཟེར་ནའི་རེད། དེ་ནང་གལ་ཆེ་བ་གཅིག་དེ་ཆར་ཤུགས་ཆེན་པོ་ཆགས་ཀྱི་འདུག་ཆར་ཤུགས་ཆེན་པོ་ཆགས་འགྲོ། ད་ཡང་ང་རང་ཚོའི་ངོས་ནས་ཡང་ཅིག་ཉི་གདུགས་རེད། ཡང་ཆར་འགེབས་ནང་ཚོ་སྔོན་ནས་གྲ་སྒྲིག་བྱེད་དགོས་དེ་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཡང་མ་འགྲོ་དུས་ཙམ་པ་ཆར་འགེབས་གོན་ལགས། དེ་ཚོ་ཡག་པོ་ཡོད་ར། ལགས། ད་ལྟ་ཡང་གཞན་པ་ཞིག་འདི་གསུངས་སོང་ང་། ད་ཡང་དཔེར་ན་ད་ལོའི་ལོ་དཔེར་ན་ཅིག་རྩིས་འབྲས་ནང་ཡང་ཟླ་བ་ཟླ་བ་ལ་ཆུ་ཟླ་བོད་ཟླ་ལ་ནི་ང་ཚོ་བོད་པའི་ཟླ་བ་བཤད་སྲོལ་ཡོད་རེད་བ། ཟླ་བ་དེ་ཅིག་མ་འདྲ་མ་འདྲ་ན་ཡང་ཅིག་རྩིས་འབྲས་དེ་མ་འདྲ་མ་འདྲ་ཆགས་ཀྱི་ཡོད་རེད་བ། ད་འདི་ནང་ལོགས་ནས་ཟླ་བ་12་ནང་ལོགས་ནས་ཡང་ཅིག་ཟླ་བ་དེ་ལ་ང་ཚོ་ཚང་མས་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད་ཟེར་ཡ་འགྲོ་དང་། དེ་འདྲའི་ཟླ་བ་དེ་ག་འདྲ་ཆགས་ཀྱི་ཡོད་ན་ཡང་། ད་ང་ཚོ་ཟླ་བ་12་ཡོད་རེད། ཟླ་བ་12་ནས་ད་ཅིག་ད་ལོ་ཡོས་ལབ་དུས་ཙམ་པ་སྤྱི་ཟླ་ར་བ་11་དང་12་བཅད་འཕྲི་ཡོས་སུ་བརྩིས་ལབ་ན་བོད་ཟླ་12་དེ་ཆགས་འགྲོ། དེ་ནས་ཡར་བཞི་བགྲངས་པའི་ཐོག་ནས་བོད་ཟླ་གསུམ་པ་དེ་ང་ཚོ་ཟླ་ནག་ལབ་ནས་ཆགས་འགྲོ་གི་རེད། བོད་ཟླ་གསུམ་པ་དེ་ཟླ་ནག་ཆགས་དུས་ཙམ་པ་ང་ཚོ་སྤྱི་ཟླ་བྱས་པ་ཡིན་ན་སྤྱི་ཟླ་བཞི་པ་ལྔ་པ་སླེབས་འགྲོ་གི་འདུག་ད་འདི་སྐབས་སུ་ནི་ང་ཚོ་བོད་ག་རེ་རེད། ད་ཅིག་ཁང་པ་གསར་པ་རྒྱག་ཡ་ཡིན་ན་རེད། སོ་སོ་གལ་ཆེ་བའི་ལས་དོན་སྤེལ་ཡ་ཡིན་ན་རེད། ཨ་ནི་ད་ག་རེ་ཡིན་ན་ཅིག་འཛེམ་ཐུབ་པ་ཡིན་ན་ཡག་པོ་རེད། ད་དེ་ནས་མར་བགྲངས་པའི་ཨ་ནི་བོད་ཟླ་དགུ་པ་འདི་ཟླ་ནག་ཆགས་འགྲོ་གི་རེད། ད་བོད་ཟླ་གསུམ་པ་དང་དགུ་པ་གཉིས་ཟླ་ནག་ཆགས་དུས་ཙམ་པ་ཟླ་ནག་སྐབས་སུ་ང་ཚོ་ལ་ད་ལས་དོན་གལ་ཆེན་པོ་བྱེད་ཡ་ད་དེ་ཚོ་ང་ཚོ་འཛེམ་ཐུབ་པ་ཡིན་ན་འདི་ཡག་པོ་ཡོད་རེད་ཞུ་ཡ་བྱེད་ར། ད་ཡིན་ན་ད་ཁྱོད་ཟླ་ནག་རེད་དེ་ལས་ཀ་མ་བྱས་ན་ཡོང་མ་རེད་ལབ་ནས་མི་འཐུས་ཤོར་འགྲོ་གི་ར་ལས་ཀ་ལ། ཡང་དེ་ནས་གལ་ཆེན་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ན་དེར་བཅོས་ཐབས་ཡོད་རེད། ད་ང་ཚོ་རྩིས་ནང་བཤད་རེད། གཏོ་བཅོས་བྱིས་པའི་རྩེད་མོ་འདྲ། ཕན་ཡོན་རི་རབ་ལས་ཀྱང་ལྷག་ལབ་ནས་ད་གཏོ་བཅོས་བྱེད་ཡ་རེད། ད་ད་ལོ་ཟླ་ནག་འདྲ་བོ་ཅིག་འཁེལ་བསྡད་ཡོད་འདུག་ན་ཨ་ནི་ཅིག་མཇལ་དར་དཀར་པོ་མཇལ་དར་གཙང་མ་གནམ་ལ་འཕྱར། ཨ་ནི་ཕྱོགས་བཞི་ལ་ཨ་ནི་ས་དམར་གཏོར། ཨ་ནི་དེ་ལ་ཨ་ནི་པ་གི་ཅིག་ག་རེ་གླུ་ཅིག་བཟོས། དེ་ལ་དར་ཚོན་སྣ་ལྔ་བཏགས། ཨ་ནི་ཞབས་བརྟན་ནི་ཨ་ནི་ཕྱག་གསུམ་འདོན་ཡ་དང་ཏོག་གསུམ་དང་དེ་འདྲའི་འདོན་ཐུབ་པ་ཡིན་ན་ཨ་ནི་ཅིག་ཡང་དེ་ཉེས་པ་དེ་ཞི་འགྲོ་ཡ་བྱེད་ར། འོང་དེ་ཡིན་དགོས་རེད་ཟེར། ལགས་སོ། ད་ང་ཚོ་དེ་རིང་གི་གླེང་མོལ་གྱི་བརྗོད་གཞི་གཉིས་པ་རུ་ཁྱད་ཆོས་གཅིག་དེ་ཡང་སྐར་རྩིས་ཀྱི་ཁྱད་ཆོས་དང་དེ་དང་འབྲེལ་བའི་སྒང་གནད་དོན་གཅིག་ཆགས་བསྡད་ཀྱི་ཡོད་རེད་བ། ལགས། ད་ཡང་སྐར་རྩིས་དང་ད་ལྟ་གསོ་བ་རིག་པ་གི་དབར་གྱི་ད་ཅིག་ཁྱད་པར་རེད། ད་མི་འདྲ་བ་ཆ་ག་རེ་ཡོད་ན་ད་ཅིག་དེ་ཞིག་གསུང་རོགས་བྱེད་དང་ཡང་། ད་སྐར་རྩིས་དང་གསོ་བ་རིག་པ་ལ་ད་སྤྱིར་བཏང་ཆ་བཞག་པ་ན་རིག་གནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་བཅུ་གང་ཟག་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཆགས་འགྲོ་གི་རེད། རིག་གནས་ཆེ་བ་སྦྱངས་པ་ལ་རིག་གནས་ཆུང་བ་ནས་གོ་རྟོགས་མེད་པ་ཡིན་ན་རིག་གནས་ཆེ་བ་སྦྱང་ལ་དཀའ་ངལ་ཡོང་གི་རེད། ཨ་ནི་ང་ཚོ་ད་སྐར་རྩིས་འདི་སྤྱིར་བཏང་ང་ཚོ་དུས་འཁོར་བརྒྱུད་ནས་གསུངས་བཞག་རྒྱུ་ཅིག་ཆགས་འགྲོ། དུས་འཁོར་བརྒྱུད་དེ་ཞིབ་ཞིབ་ཕྲ་བ་ལ་ང་ཚོས་འདུག་སེ་བྱས་ནས་སྦྱངས་པ་བྱས་པ་ལ་ཨ་ནི་ཅིག་ནང་དོན་རིག་པ། བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ། དེ་ནས་མ་མངོན་བརྗོད་ཟློས་གར་འདི་ཚང་མ་ང་ཚོ་ཤེས་དགོས་ཀྱི་ཡོད་རེད། ད་འདི་ཤེས་པའི་ཐོག་ནས་ད་ལྷག་པར་དུ་ང་ཚོ་སྐར་རྩིས་རིག་པ་དང་གསོ་བ་རིག་པ་གཉིས་དེ་མ་དང་བུ་ནང་བཞིན་གྱི་ད་ཁོ་རང་གི་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་ལབ་པ་རེད། ད་ང་ཚོ་ད་རྒྱས་ཤིང་རྒྱས་པ་བཤད་མ་དགོས་པའི་ཐོག་ནས་ད་ང་ཚོ་ཡིན་ན་སྨན་རྩིས་ཁང་ལ་འདུག་བྱས་ནས་མཐོ་སློབ་ལ་ལོ་5་སྦྱང་བརྩོན་བྱས་པའི་རིང་དེ་ལ་ཨ་ནི་ཅིག་མའི་སྤུ་གུ་ལ་ཨ་ནི་ང་ཚོ་སྐར་རྩིས་ལོ་ཐོ་ལྟ་སྟངས། ལོ་ཐོ་གི་གནད་འགག་བཤད་སྟངས་འདི་ཚོ་ང་ཚོ་ཁོང་ཚོ་ལ་བསླབ་དགོས། རྩིས་སྨན་ཐོག་ནས་ང་ཚོ་སྐར་རྩིས་པ་ཤེས་དགོས་པ་དང་ཅིག་ད་ལུས་ཀྱི་ཆགས་ཚུལ། ཨ་ནི་ཉིན་རེ་གི་འཚོ་བ་ཟས་ཀྱི་སྤྱོད་ལམ་བསྟེན་སྟངས་འདི་ཚོ་ང་ཚོ་གི་འདུག་སྦྱང་དགོས་རེད། ད་དེ་སྦྱང་དགོས་རྒྱུ་མཚན་དེ་ཁོ་གཉིས་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པའི་རྐྱེན་གྱིས་ང་ཚོ་སྦྱང་དགོས་རེད། ད་དེ་ད་གསོ་བ་རིག་པའི་གཞུང་ལ་ཨ་ནི་སྦྱང་བརྩོན་བྱེད་མཁན་ཨ་ནི་ཅིག་གསོ་བྱེད་སྨན་པ་དག་གིས་ད་ཨ་ནི་ཅིག་ཁོ་རང་ཚོ་རྩ་ལྟ་དུས་ཙམ་པ་ཡིན་ན་རེད། ད་རྩ་ལྟ་དུས་ཙམ་པ་ད་ཕྱི་ཨ་ནི་འབྱུང་བ་ལྔ་ནི་ང་ཚོ་གྲུབ་ཚུལ་གཅིག་པ་ར། མི་གི་ལུས་དེ་འབྱུང་བ་ལྔ། སྐར་རྩིས་ཡིན་ན་འབྱུང་བ་ལྔ་ནས་བཤད་ཡོད་རེད། གསོ་བ་རིག་པའི་གཞུང་ནི་འབྱུང་བ་ལྔ་དེ་ད་གནད་འགག་ཅིག་ཆགས་ཡོད་རེད། ད་འབྱུང་བ་ལྔ་ནི་ང་ཚོ་འདུག་སེ་ཤིང་མེ་ས་ལྕགས་ཆུ་གྲང་ནས་ཨ་ནི་ཁོ་ཚོས་ད་ཅིག་ག་རེ་ཟེར་ཨ་ནི་དུས་བཞི་ཆགས་འགྲོ་གི་ར། ཅིག་ག་ཡ་དུས་བཞི། ཨ་ནི་གདོན་ལ་དེ་ཚོ་མ་གདོན་ལྔ། དུས་བཞི་གདོན་ལྔ་ད་དེ་ཚོ་ལ་གཞི་བྱས། ཨ་ནི་དེའི་ཨ་ནི་ཁམས། ཁམས་དེ་ཤིང་མེ་ས་ལྕགས་ཆུ་ཁམས་དེ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་མ་བུ་དགྲ་གྲོགས་བརྩི། མ་བུ་དགྲ་གྲོགས་ལྟ་བའི་ཐོག་ནས་ཨ་ནི་ཁོང་ཚོ་རྩ་ལ་ཉམས་ཞིབ་བྱས། ཨ་ནི་འདུས་རྩ་རྒྱུས་རྩ་ནད་རྩ་ལ་ནི་ཁོང་ཚོ་འདུག་སེ་ངོ་ཆོད་ཐུབ་ཀྱི་ཡོད་ར། ད་དེ་ཚོ་ཆོད་ཐུབ་ཡ་དེ་ག་འདྲས་སྦྱང་ལབ་ན་སྐར་རྩིས་ཆོས་པའི་གཞུང་ལ་དེ་ཅིག་ཐོས་པ་མ་བྱས་ན་སྦྱང་ཐུབ་མ་ཤེས་ཐུབ་མ་རེད་བ། འདིའི་ནང་ནས་ད་གལ་ཆེ་ཤོས་ཅིག་ད་ཅིག་གསོ་བ་རིག་པའི་གཞུང་ལས་ལག་ལེན་བསྟར་མཁན་དེ་ཚོ་ད་ཅིག་མང་ཆེ་བ་ལོ་ཐོ་ལྟ་སྟངས་དེ་ཚོ་མཁྱེན་དགོས་རེད། ལོ་ཐོ་ལྟ་བའི་ཐོག་ནས་ཨ་ནི་ཅིག་བླ་གནས་ག་པར་ཕོག་ཡོད་མེད། ཨ་ནི་ཚད་པ་དེ་ལ་དེ་བླ་གནས་ཕོག་ཡོད་དེ་ལ་ཨ་ནི་ཅིག་གཏར་སྲེག་བྱེད་ཡ་ལ་སོགས་པ་དེ་ཚོ་མ་འཛེམ་དགོས་ཀྱི་ཡོད་དེ་གལ་ཆེན་པོ་རེད། ད་ཅིག་ང་ཚོ་ལོ་ཐོ་ཁོ་རང་ནང་དེར་བསྲེག་སྦྱོར་དང་བསྲེག་རྫས་ལ་ནི་དེ་ཚོ་བཀོད། བསྲེག་སྦྱོར་དང་བསྲེག་རྫས་བཀོད་དུས་དེ་མ་དེ་ཅིག་ད་ང་ཚོ་བོད་སྨན་གྱི་གཞུང་ནང་ལོགས་ལ་ཅིག་གཏར་དཔྱད་བྱེད་ཡ་ཡོད་རེད། ད་དཔྱད་ཀྱི་རིགས་དེ་བྱེད་དུས་ཙམ་པ་ཡང་གཏར་དང་བསྲེག་དེ་བྱེད་དུས་ཙམ་པ་བསྲེག་སྦྱོར་དང་བསྲེག་དང་བསྲེག་སྦྱོར་དེ་ཚོ་འཁྱེར་དུས་ཙམ་པ་ཡང་འཛེམ་དགོས་ཡ་དེ་གལ་ཆེན་པོ་ཆགས་རེད། དེ་མ་འཛེམ་པ་ཡིན་ན་ཡང་དེ་ལ་ཡང་ཅིག་མི་མང་ཅིག་གནོད་ཡོང་ཡ་དེ་འདྲ་ཡོང་གི་རེད། ད་དེ་ཚང་མ་ད་ང་ཚོ་གཞུང་ལུགས་སྦྱངས་དེ་ཉིད་གསོ་བ་རིག་པའི་གཞུང་ལུགས་སྦྱངས་མང་ཤེས་དགོས་རེད། རྩིས་རིག་པའི་གཞུང་ལུགས་ཐོག་ནས་ཡང་གསོ་བ་རིག་པའི་ཐོག་ནས་ལེགས་ཆ་མང་པོ་ཅིག་ང་ཚོ་ལེན་ཡ་ཡོད་རེད། ག་ལབ་ན་ང་ཚོ་རྩིས་སྐོར་དུས་ཙམ་པ་མི་མང་པོ་ཅིག་ལ་ང་ཚོ་ཅིག་ཟས་སྤྱོད་བསྟེན་སྟངས། ཨ་ནི་དུས་རྒྱུན་གྱི་སྤྱོད་ལམ་བསྟེན་སྟངས་དེ་ཚོ་ཁོང་ཚོ་ལ་མ་བཤད་དགོས་ན། དེ་ང་ཚོ་གསོ་བ་རིག་པའི་གཞུང་ནས་ང་ཚོ་འོ་མ་བསླབ་བཞིན་གྱི་དུས་ཚོད་ང་ཚོ་དུས་སུ་མ་ཁོང་ཚོར་བཤད་དེ་ཡོད་རེད་མ་གཞི་ང་ཚོ་གཞན་པ་ལོགས་ཀ་ཅིག་གིས་བཤད་ཡ་ཡོད་མ་རེད། དེ་ནི་ད་སྨན་དང་བཙུགས་ད་གཞུང་རང་ཐོག་ནས་ད་ཅིག་འགྲེལ་བཤད་མང་པོ་ཞིག་རྒྱབ་མ་དགོས་ཐོག་ནས་ད་ང་ཚོ་ཁ་ཡོད་ལག་ཡོད་ཀྱི་མི་མང་གིས་མགོ་ཚོས་དགོས་ཡ་དེ་ང་ཚོ་གསོ་བ་རིག་པ་དང་རྩིས་ཀུན་སྤྱོད་རྩིས་རིག་པ་གཉིས་ཀྱི་འབྲེལ་བ་དེ་དེ་འདྲའི་རོ་ཅིག་ཆགས་འགྲོ་བ། ད་གཙོ་བོ་མིའི་ལག་ལེན་བསྟར་ཡ་ཆེད་ལ་ཁོ་གཉིས་འབྲེལ་བ་དེ་མ་དང་བུ་ནང་བཞིན་འབྲེལ་བ་དཔེ་ཟབ་པོ་ཡོད། ལགས་སོ་ལགས་སོ། ད་ཡང་ད་དཔེ་ནུབ་ཕྱོགས་པའི་སྐར་རྩིས་གོ་སྟངས་ཅིག་འདུག་བ། ལགས་སོ། ད་ནུབ་ཕྱོགས་པའི་སྐར་རྩིས་དང་ཡང་ང་ཚོ་ད་ལྟ་བོད་པའི་གི་ད་ཅིག་སྐར་རྩིས་བརྗོད་ར། ལགས་སོ། དེའི་ཁྱད་པར་གཙོ་བོ་ག་འདྲས་ཆགས་ཀྱི་ཡོད་ན། གང་ཡིན་ཟེར་ན་ཡང་ནུབ་ཕྱོགས་པ་དཔེར་ན་ཅིག་ནུབ་ཕྱོགས་པ་ཚོས་ཡང་བོད་པའི་དཔེར་ན་ཅིག་སྐར་རྩིས་ལ་གཟིགས་ཕྱོགས་དེ་ག་འདྲས་ཡོད་ན། གང་ཡིན་ཟེར་ན་ཁོ་རང་ཚོ་སྤྱིར་བཏང་ནས་ཡང་དོགས་པའི་རང་བཞིན་ཅན་ཆགས་བསྡད་ཀྱི་ཡོད་རེད་བ། རེད་རེད་རེད། ཚང་མ་ལ་དཔེར་ན་རྒྱུ་མཚན་ཡང་དག་པ་ཅིག་དགོས་ཡ་གི་རེད་རེད། དེ་གལ་འགངས་ཆེན་པོ་ཞིག་བརྩི་གནང་གི་འདུག་བ། རེད་རེད། འདི་ག་འདྲ་ཡིན་ན། ད་ང་ཚོ་ནུབ་ཕྱོགས་པའི་རྩིས་འབྲས་འདྲ་བོ་ཅིག་བཞག་པ་ཡིན་ན། ད་ང་ཚོ་དེ་གང་ཞེ་པོ་དེ་སློབ་སྦྱོང་བྱས་ཡོད་མ་རེད། དེ་ལ་ང་ཚོ་ཧ་གོ་ཡ། ནུབ་ཕྱོགས་པའི་རྩིས་དེ་ང་ཚོ་ད་ཅིག་ག་རེ་ལུག་གླང་མཁྲིས་པ་མཛོ་རིགས་ད་ལབ་ར། ལུག་གླང་མཁྲིས་པ་ཁྱིམ་12་གཞི་བཟུང་གི་ང་ཚོ་ཁོང་ཚོ་སྐོར་སྐོར་ཁྱིམ་12་དང་གཟའ་བདུན་གྱི་ཐོག་ནས་ཁོང་ཚོས་ད་མི་གི་བདེ་སྡུག་དང་དེ་ཚོ་མི་གི་འགྲེལ་བཤད་རྒྱག་ཡ་དེ་ཁོང་ཚོས་དེ་ལྟ་གི་ཡོད་ར། ང་ཚོ་བོད་པའི་ད་རྩིས་ལབ་དགོས་རེད། དེ་ནང་ལོགས་ལ་ང་ཚོ་གཟའ་དགུ་ལ་ནི་བརྩི་དགོས་རེད། གཟའ་དགུ། གཟའ་དགུ་ནང་ལོགས་ནས་ད་ང་ཚོ་གཟའ་བདུན་དེ་ང་ཚོ་གཅིག་པ་བྱས། ཨ་ནི་དགྲ་བྱེད་གདོང་མཇུག་ལ་ནི་གཟའ་གཉིས་ཡོད་རེད། དེ་ང་ཚོ་ཐུན་མོང་མ་ཡིན་པ་ང་ཚོའི་ལྟ་སྟངས་དེ་གཅིག་པ། ད་ནུབ་ཕྱོགས་པའི་དེ་ཚན་རིག་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཁོང་ཚོས་ད་ཅིག་མ་མཐོང་པ་དེ་ཁོང་ཚོས་བརྩི་གི་ཡོད་མ་རེད། ད་དགྲ་བྱེད་གདོང་མཇུག་དེ་ཁོང་ཚོ་ཧ་གོ་མཐོང་གི་མི་འདུག་འདྲ་བོ་འདི་ག་བཞག་བཞག་བྱས་པ་རེད་མ་གཞི། དངོས་གནས་བཤད་ན་ང་ཚོས་དེ་སྔ་ལག་ལེན་བསྟར་དུས་ཙམ་པ་ཚང་མ་ཐིག་བསྡད་ཡོད་རེད། ད་ཁོང་ཚོས་དེ་ལྟ་གི་ཡོད་མ་རེད། ནུབ་ཕྱོགས་པའི་རྩིས་འབྲས་ནང་ལ། ད་ནུབ་ཕྱོགས་པའི་རྩིས་འབྲས་ནང་ལོགས་ག་རེ་ཡོད་མ་རེད་ལབ་ན། ང་ཚོའི་ཧ་དུ་ལོ་རྟགས་12་ལབ་ཡ་དང་སྨེ་བ་ལབ་ཡ་དང་སྤར་ཁ་ལབ་ཡ་དང་དེ་ཚོ་ནུབ་ཕྱོགས་པའི་རྩིས་འབྲས་ནང་དེ་བརྩི་གི་ཡོད་མ་རེད། དེ་གཙོ་བོ་ང་ཚོ་རྒྱ་ནག་ནས་ཚུར་དར་བཞག་པའི་རྩིས་འབྲས་ཅིག་ཆགས་དུས་ནུབ་ཕྱོགས་པས་དེ་བརྩི་གི་ཡོད་མ་རེད། ད་ཡིན་ན་ང་ཚོ་དེ་ད་རྒྱ་ནག་ནས་ང་ཚོར་ཚུར་རྩིས་དེ་ད་འབྱུང་རྩིས་ལུགས་དེ་ཚུར་དར་དེ་ང་ཚོ་བོད་རྩིས་བོད་པའི་བོད་པ་སྔ་མོ་གི་ད་བོད་པ་རྒན་གཞོན་ཚོ་གི་ད་ཉམས་མྱོང་དང་དེ་ཚོ་སྤེལ་བའི་རྩིས། ཨ་ནི་རྒྱ་ནག་ནས་དར་བཞག་པའི་རྩིས་དེ་ཚོ་ང་རྒྱ་གར་ནས་དར་བཞག་པའི་རྩིས་ད་དེ་ཚོ་གསུམ་ཕྱོགས་བསྡོམས་བྱས་ནས་ང་ཚོ་འདུག་ཟེར་ནས་ལོ་ཐོ་སྟོན་ཡ་དང་དེ་ཚོ་བྱེད་ཀྱི་ཡོད་ར། ད་ང་ཚོར་ཐུན་མོང་མ་ཡིན་པ་ག་རེ་ལབ་དུས་གཟའ་བདུན་མོ་དཔེ་ལབ་ཀྱི་ཡོད་རེད། ད་གཟའ་བདུན་མོ་དཔེ་དེ་ནུབ་ཕྱོགས་པའི་ལ་ཡོད་མ་རེད། གཟའ་བདུད་མོ་བི་དབྱངས་འཆར་ནས་བཏོན་པའི་གཟའ་བདུད་མོ་བི་ལབ་པ་ཡིན་ན་ད་ང་ཚོ་དེ་ཞེ་པོ་ཅིག་གནད་འགག་བརྩི་བར། ད་གཟའ་བདུད་མོ་བི་འདི་ནང་ལོགས་ནས་ད་ཅིག་ང་ཚོ་མོ་རྒྱག་ཡ་ཅིག་ཡོད་རེད། ད་རྩིས་པ་གིས་མོ་རྒྱག་ཡོད་རེད། མོ་རྒྱག་ཡ་དེ་ང་ཚོ་མོ་དེ་བརྒྱབ་ནས་འདི་ནང་ལོགས་ནས་གཟའ་ག་རེ་བབས་འདུག་གཟའ་དེ་ལ་བདེ་སྡུག་ག་འདྲས་འདུག་གཏོར་མཆོད་ག་འདྲས་བྱེད་དགོས་འདུག་ཞབས་བརྟན་ག་ཚོད་ད་དེ་ཚོ་བྱེད་མ་ཐུབ་པའི་ནང་ལས་ད་ཅིག་ནང་ཆོས་དང་འབྲེལ་བ་མེད་པའི་ཐོག་ཡིན་པ་ཡིན་ན་དེའི་དུས་ཚོད་དེ་ལ་གཟའ་དེ་ལ་བབས་དུས་ཙམ་པ་གཟའ་དེའི་སྤྱོད་ཚུལ་དེ་ཧ་གོ་ར། གཟའ་དེ་གི་སྤྱོད་པ་དེ་ཧ་གོ་དུས་ཙམ་པ་ཨ་ནི་ང་ཚོ་མི་དེ་ལ་འགྲེལ་བཤད་རྒྱག་ཡ་ཞིག་དང་ཁྱོད་རང་ལ་གནད་འགག་ཨ་འདྲས་ཞིག་ཐུག་བསྡད་དུས་ཙམ་པ་ཁྱོད་རང་གིས་འདི་བྱས་ན་ཡག་པོ་འདུག་འདི་མ་བྱས་ན་ང་ཚོ་ལམ་ཁ་ཅིག་སྟོན་ཐུབ་ཀྱི་རེད། དེ་གཟའ་བདུད་མོ་བི་དེ་ང་ཚོ་སྐར་རྩིས་ནང་ལ་ང་ཚོ་ལ་ཅིག་བོད་རྩིས་རིག་པའི་ནང་ལ་ཐུན་མོང་མིན་པའི་ང་ཚོ་ལ་ཨ་འདྲས་ཅིག་ཆགས་འགྲོ་གི་རེད། ད་ནུབ་ཕྱོགས་པའི་རྩིས་འབྲས་ལ་དེ་ཡོད་མ་རེད། ལགས་སོ། དེ་འདྲ་ཅིག་ལགས། ད་ད་ལོ་ལོ་གསར་སྐབས་སུ་སྤྱི་ཚོགས་དྲ་རྒྱའི་སྟེང་ལ་ད་ཅིག་ལོ་གསར་སྲུང་བརྩི་དང་འབྲེལ་བའི་པར་རིས་རེད། བརྙན་ཐུང་དེ་འདྲ་བླུགས་གནང་གི་འདུག་ལགས་སོ། ད་ཁ་ཤས་ཀྱིས་ཚེས་པ་3་པ་དེ་ལ་4་པ་ཟེར་མཁན་འདུག་ཁ་ཤས་ཚེས་པ་3་པ་རང་ངོས་འཛིན་བྱེད་ཀྱི་འདུག་རེད་རེད་རེད། ཡང་ཚེས་པ་3་པ་དེ་འདི་སྐབས་སུ་ཡིན་ན་དངོས་སུ་མི་འདུག་ཚེས་པ་4་པ་ཆགས་འགྲོ་གི་འདུག་རེད་རེད། ད་ཚེས་པ་3་ཆད་དེ་རེད། ཚེས་པ་3་ཆད་དེ་འདུག་འདི་ཨ་འདྲ་ག་འདྲ་ཆད་ཡོད་ན་ཆད་སྟངས་འདི་ཚོ། ད་འདི་ང་ཚོ་ད་ལོ་ཐོ་འདུག་སེ་མར་ཚེས་གོང་འདུག་སེ་མར་བྱེད་དུས་མ་ད་ང་ཚོ་ཁྱིམ་ཞག་ཚེས་ཞག་ཉིན་ཞག་ལ་ད་འདི་ང་ཚོ་གཞུང་འདི་བཤད་ཡོད་ར། ད་དེ་ཚོ་བཤད་མ་དགོས་བྱས་དེ་ཚོའི་ཐོག་ནས་འགྱུར་བ་འགྲོ་སྟངས་ཀྱི་ཐོག་ནས་བབས་ཡོང་ནི། གཟའ་གཅིག་ལས་གཉིས་ལྡབ་གྱུར་ན། ཆུ་ཚོད་མང་བའི་ཚེས་དེ་ཆད། མཆོང་ན་ཆུ་ཚོད་ཉུང་བའི་དོན་དུ་ཚེས་ལ་ཆད་ལྷག་མེད་ལབ་ན་གཟའ་གཅིག་གཉིས་ཕར་ལྡབ་དུས་མ་ཡང་ཚེས་ཆད་ལྷག་ཡོང་གི་རེད། ད་ང་ཚོ་གཙོ་བོ་ད་མདོར་བསྡུས་པ་ན་ང་ཚོ་སྐར་རྩིས་ཀྱི་དེ་ཆུ་ཚོད་དེ་60་བརྩི་དགོས་རེད། 59་ལྷག་60་བརྩི་དགོས་རེད། ཕྱི་ལུགས་ཀྱི་དེ་ཆུ་ཚོད་24་བརྩི་དགོས་རེད། དེ་འདི་ལ་ང་ཚོ་ཡར་རྩིས་དེ་འདྲ་བརྒྱབ་བསྡད་དུས་ཙམ་པ་ཨ་ནི་ཁ་ཤས་ཚེས་པ་མར་འཛུལ་དེ་ཡོད་རེད། ཚེས་པ་3་དེ་ཚེས་པ་2་ནང་འཛུལ་རྒྱུ་དེ་འདྲ་ཡོད་རེད། ཨ་ནི་ཡང་ད་ཅིག་མང་གཟའ་ལེན་ལྡབ་ཡར་ལྡབ་འགྲོ་དུས་ཙམ་པ་ཚེས་པ་3་དེ་ཆད་འགྲོ་ཡ་ཡོད་ར། ད་ཡིན་ན་ལས་ཚེས་པ་3་དེ་ཆད་རེད་ལབ་ནས་ཚེས་པ་3་གྱི་བྱ་བ་དེ་གཡུག་བཞག་ཡ་དེ་འདྲ་གང་ཡང་མ་རེད། ད་རྩིས་ནང་ལོགས་ནས་ཆད་པ་ཡིན་ན་སྔ་མ་རྩིས། མ་ཆད་པ་ཡིན་ན་ཕྱི་མ་རྩིས། ལྷག་པ་ཡིན་ན་སྔ་མ་རྩིས་ན་ཚེས་ལྷག་པ་ཡིན་ན་གསུམ་གཉིས་ཡོད་པ་ཡིན་ན་ཚེས་གསུམ་གཉིས་ཡིན་ན་ཚེས་སྔ་མ་དེ་རྩིས་ཡ་བྱས། ཆད་པ་ཡིན་ན་ཕྱི་མ་དེ་རྩིས་ཡ་བྱས། དེ་ཚེས་གསུམ་གྱི་བྱ་བ་དེ་ཚེས་བཞི་ལ་རྩིས་བཞག་ན་འགྲིག་གོ་ར། འོ་འདི་ད་ཚེས་ཆད་ལྷག་དེ་ང་ཚོ་རྩིས་ནང་ལོ་ཐོ་བརྒྱབ་ནས་རྩིས་མང་པོ་བརྒྱབ་པར་རྩིས་བརྒྱབ་རྩིས་ཀྱི་འདི་ནང་ལོགས་ནས་ཨ་ནི་དེ་ཆུ་ཚོད་ཡན་ཆད་ནས་སྐར་མ་ཡན་ཆད་ནས་འདུག་སེ་བཅུག་གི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 ་བྱེད་དུས་ཙམ་པ་ཡང་ཁ་ཤས་དེ་ནས་ཆད་འགྲོ་ཡ་དེ་འདྲ་ཡོད་རེད། དེ་འདྲ་མ་འདི་ཡང་ཚེས་ཆད་ལྷག་ལ་ནི་འདུག་སེ་ཡོང་གི་རེད། ལགས་སོ། ད་ཡང་གལ་ཆེ་བ་གཞན་པ་གཅིག་དེ་ད་ལྟ་སྐད་བར་ཆད་ཟློག་ཐབས་ལ་ཡང་ད་ལྟ་ང་ཚོ་ད་སྐར་རྩིས་ཀྱི་དཔེར་ན་ཅིག་ཕན་ནུས་བརྗོད་ར། ལགས་སོ། གང་ཡིན་ཟེར་ན་ཁ་ཤས་སོ་སོ་ད་ད་ལོ་དཔེར་ན་སྐད་འཁེལ་གྱི་ཡོད་ཟེར་དུས་ཙམ་པ་ཡང་གནད་དོན་མང་པོ་གཅིག་སྒང་ལ་དཔེར་ན་ཅིག་སོ་སོ་ངོས་ནས་ཡིན་གཅིག་མིན་གཅིག་ཡིད་གཟབ་བྱེད་དགོས་ཀྱི་འདུག་ཨོ་རེད་རེད་རེད། ད་འདི་ནི་ཡིད་གཟབ་བྱེད་དགོས་དེ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། དེ་ལ་ཡང་སྐར་རྩིས་ཀྱི་དཔེར་ན་ཅིག་ད་རྩིས་འབྲས་ཀྱི་བརྒྱུད་བྱས་ཡང་སོ་སོའི་ངོས་ནས་དེ་ལ་ཅིག་ཟློག་ཐབས་ལ་ཕན་ནུས་ག་ཚོད་སོན་དགོས་ན། ད་འདི་དེ་རེད། ང་ཚོ་སྐར་རྩིས་ནང་ལོགས་དང་དེ་ཀེག་རྩིས་ནང་ཚང་མ་བཤད་བཞག་རེད། ད་གལ་སྲིད་སྐག་འཁེལ་བའི་ད་ལོ་སྐག་འཁེལ་དུས་ཙམ་པ་ད་ལོ་གཅིག་པོ་མ་རེད། ལོ་གཅིག་ལོ་13། ལོ་25། 37་ལ་ནི་13་13་གྲངས་དང་བོད་ལོར་དང་ཡང་རྒྱ་ལོ་མ་རེད། ཁ་ཤས་བོད་ལོ་དང་ཁོ་གཉིས་འཁྲུག་འཁྲུག་འདུག་དེའི་དུས་ཚོད་དེར་སྐག་འཁེལ་དུས་ཙམ་པ་ནི་ནད་པའི་བདུན་རྒྱུད་ཁ་ལས་སྤང་། ནད་པ་འགྲམ་འགྲོ་ཡ་ད། ད་ནད་པ་འགྲམ་འགྲོ་རོགས་པ་མ་བྱེད་ལབ་དགོས་མ་རེད། སོ་སོ་གཟབ་གཟབ་བྱེད་དགོས་གལ་ཆེན་པོ། ཁ་རས་གོན་ཡ་ད་དུ་སོ་སོ་གཟབ་གཟབ་བྱེད་དགོས་ར། ག་ལ་ནི་སོ་སོ་སྐག་འཁེལ་བསྡད་དུས་ཙམ་པ་ན་ཚ་ག་རེ་ན་འགོས་ལྷག་ལྷག་གེགས་དང་བར་ཆད་སོ་སོ་ཡོང་ལས་སླ་བ་རེད། དེ་མ་ནད་པའི་བདུན་རྒྱུད་ཁ་ལས་སྤང་། ཁ་ལས་ཁང་པ་རྒྱག་ཡ་དུ་སྤང་། འདིར་ཞབས་བརྟན་གར་ཚེ་དབང་ཞུ་ཡ་ཚེ་སྒྲུབ་འདོན་ཡ། འབུམ་དང་གདུགས་དཀར་མདོག་སྲུང་དུ་སོ་འདོན་ཐུབ་པ་ཡིན་ན་ཅིག་བར་ཆད་ཟློག་ཡ་ཡོང་གི་ར། འདི་ནས་མ་སྐག་དེ་འདི་ནས་བདུན་ཟུར་འཁེལ་དུས་ཙམ་པ་ཡང་བདུན་ཟུར་ལས་སོ་སོ་ད་ཅིག་སྤྱིའི་ཆ་ནས་བཤད་ན་དཔལ་འབྱོར་གནས་སྟངས་དང་དེ་ཚོའི་སྒང་ལ་སོ་སོས་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། འགྲོ་སོང་བཏང་སྟངས་དང་སྟངས་འཛིན་བྱེད་དགོས་དེ་ཚོ་གལ་ཆེན་པོ་རེད། བདུན་ཟུར་སྐབས་སུ་ཡང་ཅིག་སྟོབས་ཆེན་དྲག་སྔགས་ལབ་ཡ་དང་རྒྱལ་མཚན་རྩེ་མོ་འདོན་ཡ། ལམ་འཕྲང་གཅོད་ལབ་དུས་ཙམ་པ་ད་ཅིག་ལམ་ཁ་ཅིག་འཕྲོ་བརླག་འགྲོ་བསྡད་འདུག་ན་སོ་སོས་དེ་ལ་ཡང་ཞལ་འདེབས་ཅིག་བརྒྱབ། ཡང་ཞལ་འདེབས་བརྒྱབ་མ་ཐུབ་ན་དེ་ལ་རྡོ་འདྲ་བོ་ཅིག་བླུགས་ནས་ལམ་ཁ་ཅིག་བཟོ་བཅོས་བཏང་བ་ཡིན་ན་སོ་སོ་བར་ཆད་ཟློག་ཡ་དེ་འདྲ་ཡོད་རེད། ཡང་དེ་བདུན་ཟུར་སྐབས་སུ་ཡང་སོ་སོ་བདུན་ཟུར་དེ་ལོ་རྟགས་ག་རེ་འཁེལ་འགྲོ་ལབ་ན་ད་ལོ་ལོ་རྟགས་དེ། བྱ་དེ་བདུན་ཟུར་འཁེལ་འགྲོ་འདུག་དེ་བདུན་ཟུར་འཁེལ་འགྲོ་ན་བདུན་ཟུར་དེ་ལ་ཡང་སོ་སོ་གི་བཅོས་ཐབས་དེ་འདྲ་ཡོད་རེད། བཞི་བཞི་ལབ་དུས་ཙམ་པ་ཡང་སོ་སོ་གི་བཅོས་ཐབས་ཡང་ཉི་ཁྲི་འདོན་ཡ། ཨ་ནི་སྨན་བླ་དང་སྨན་མཆོག་འདོན་ཡ། དེ་འདྲ་རེད། ཨ་ནི་ཡང་ཐུན་གསུམ་ཕག་དང་ལུག་དེ་ལོ་རྟགས་ཕག་དང་ལུག་དེ་ཐུན་གསུམ་འཁེལ་འགྲོ་བ་རེད། དེ་ལ་ཡང་ཞབས་བརྟན་ག་རེ་བྱེད་དགོས་ལབ་དུས་ཙམ་པ་ཨ་ནི་དགྲ་ལྷ་གསོལ་རྒྱབ་བཤིག་བཏང་ཡ། དེ་ཚོ་བྱེད་ཐུབ་པ་ཡིན་ན་འདི་གི་ནུས་པ་ཅིག་ཐོན་འགྲོ། ད་གཙོ་བོ་ད་ནི་ང་ཚོ་གང་དེ་ན་དེ་ཀེག་རྩིས་གང་དེ་ལ་ང་ཚོ་ག་རེ་ཡོད་ན་སྲོག་ལུས་དབང་རླུང་ལ་ནི་བླ་ལ་ནི་འདུག་ཅིག་བྲིས་བཞག་རེད། དེ་ལ་ང་ཚོ་ཁྱེད་རང་གཟིགས་ཡོད་ཀྱི་རེད། རྡེའུ་ད་འདི་ཀུ་རུ་ཀ་འབྲི་རྒྱུ་ཅིག་དང་སྒོར་སྒོར་འབྲི་རྒྱུ་ཅིག་ཡོད་རེད། སྒོར་སྒོར་འབྲི་རྒྱུ་དེ་ང་ཚོ་ཡག་བརྩི་དགོས་རེད། ཀུ་རུ་ཀ་འབྲི་རྒྱུ་དེ་ང་ཚོ་ཏོག་ཙམ་ངན་པ་བརྩི་དགོས་རེད། ད་ཀུ་རུ་ཀ་འབྲི་རྒྱུ་ངན་པ་དེ་ནི་སྲོག་ལ་འདི་ངན་པ་འདུག་ན་སྲོག་སྐྱེས་འཁོར་ལོ་བཏགས་ཡ། གལ་ཆེ་ཤོས་གཅིག་ཀྲུང་ལྔ་བཏགས་ཡ་སྨན་རྩིས་ཁང་རང་ལ་ཡོད་རེད། ལུས་ཡིན་ན་ཡང་ལུས་དཀྱིལ་འཁོར་ལོ་བཏགས་ཡ། དབང་ཡིན་ན་དབང་དཀྱིལ་འཁོར་ལོ་བཏགས་ཡ། རླུང་དཀྱིལ་འཁོར་ལོ་བཏགས་ཡ་ལབ་ནས་འདུག་ཟེར་ནས་ད་འཁོར་ལོ་འཁོར་ལོ་ལབ་ན་ང་ཚོ་ཀྲུང་ལྔ་དེ་རེད། ཀྲུང་ལྔ་དེ་བཏགས་ཐུབ་པ་ཡིན་ན་འདི་དཔེ་སྐེག་གི་ཀྲུང་ལྔ་ལོགས་ཀ་ཡོད་རེད། ཨ་ནི་བདུན་ཟུར་གྱི་སྒྲུང་ང་ལོགས་ཀ་ཡོད་རེད། ད་སོ་སོ་བདུན་ཟུར་འཁྱེར་དུས་ད་དུས་ཚོད་མ་སྐར་རྩིས་མ་སྡེ་ཚན་སྐད་ཆ་དྲིས་པ་ནི་ཧ་གོ་འགྲོ་ར། གཙོ་བོ་ད་ང་ཚོ་སྤྱི་ཚོགས་ནང་ལོ་ཐོ་ལྟ་སྟངས་དེ་ཤེས་པ་ཡིན་དུས་ཚང་མ་ཅིག་མཁྱེན་འགྲོ་གི་ར། ལགས་སོ། ལགས་སོ། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་གླེང་མོལ་དེ་ཡང་མཚམས་འཇོག་ཞུ་གི་ཡིན། ད་གོང་ལ་གནད་དོན་གལ་ཆེ་བ་གཉིས་དེ་ད་ལོ་ལོ་དེ་ད་ཅིག་གནམ་གཤིས་སྔོན་བརྡ་གཞི་བཟུང་བྱས་པ་ཡིན་ན་ད་ཆར་ཤུགས་ཆེ་བ་ཡོད་དུས་དེ་ལ་ཚང་མའི་ངོས་ནས་ཡིད་གཟབ་བྱེད་དགོས་ཡ་གཅིག་བྱས། ད་ད་ལོའི་ལོ་ན་དཔེར་ན་ཅིག་ཡང་ཕྲུ་གུ་བཙས་པ་ཡིན་ན་དེའི་དཔེར་ན་ཚེ་རབས་ལས་རྩིས་བཀོད་དགོས་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དེ་ཚོའི་སྐོར་དཔེ་ལྷུག་པོ་གསུངས་གནང་སོང་། དེ་རིང་དུས་ཚོད་འདི་གནང་བ་དེ་ཐུགས་རྗེ་ཆེ། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན།